ཁ་འཛིན་སྔོན་མ། མེ་ཏོག་སྔ་ལོ་ལེགས་ཀྱང་ཕྱི་ལོ་སྐམ། ལུས་ལ་གཏད་སོ་མེད་དོ་དིང་རི་བ་གསུངས་ལ། ལུས་འདི་ལ་ཨ་ནི་ཡིད་ཆེས་བྱས་དང་གཏད་སོ་གང་ཡང་ཡོད་མ་རེད། ད་དེ་དང་ཚིག་མཐུན་པ། ཨ་ནི་ད་ང་ཚོའི་ལུས་ལ་ཨ་ནི་ཆགས་ཞེན་ཞེ་པོ་ཅིག་ཡོད་རེད་བ། ད་དམིགས་བསལ་ཨ་ནི་རྦད་དེ་ལུས་བཟང་པོ་ཡོད་མཁན་དེ་གྱིས་ད་ང་རྦད་དེ་ང་གཟུགས་པོ་རྫིག་པོ་དཔེ་ཉམས་ཞེ་པོ་ཅིག་ཡོད་བསམ་པའི་གི་ཞེན་ཆགས་ཞེ་པོ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཡིན་ཙང་ད་ལུས་ལ་ཨ་ནི་ཞེན་པ་ལྡོག་པའི་ཆེད་དུ་གདམས་པ་དེ་གསུངས་པ་ཡིན་པ་རེད། རང་གི་ལུས་དེ་གསོན་པོའི་དུས་ན་ལྷ་ཡི་ལུས་པོ་དང་འདྲ་ན་ཡང་གསུངས་པ་ལ། ལྷ་ཡི་ལུས་ད་ལྷ་ཡི་ལུས་ཚོ་ཨ་ནི་སྔར་བསོད་ནམས་བསགས་པའི་འབྲས་བུ་ལས་ལུས་བཟང་པོ་ཞེ་པོ་ཅིག་གྲུབ་བསྡད་རེད་བ། དེ་ནང་བཞིན་ཡོད་ན་ཡང་གསུངས་པ་རེད་བ། དེ་དེ་འདྲས་ཡོད་ན་ཡང་ད་དེ་ཨ་ནི་ཕན་པ་ག་གེ་ཡོད་མ་རེད། ད་དུང་དེའི་རྐྱེན་བྱས་ནས་ཨ་ནི་ད་ཤི་འགྲོ་བའི་སྐབས་སུ། དེའི་ཞེན་ཆགས་དེའི་རྐྱེན་བྱས་ནས། ཨ་ནི་གཤིན་པོའི་དུས་ན་བདུད་ཀྱི་དམག་གིས་འཇིགས་པ་ཤིན་ཏུ་ཆེ་བ་ཡོད་པས་ཟེར། ད་བདུད་དེ་ལ་བདུད་ཡོངས་གྲགས་ཀྱི་བདུད་བཞི་ཡོད་རེད་བ། ཨ་ནི་ཕུང་པོའི་བདུད། ཨ་ནི་འཆི་བདག་གི་བདུད། ཨ་ནི་ཉོན་མོངས་བདུད། ལྷ་བུའི་བདུད། བདུད་བཞི་ཡོད་རེད་བ། དམིགས་བསལ་གྱི་ད་ཕུང་པོའི་བདུད་དེ། ཨ་ནི་འཇིགས་པ། འོ་དེ་འདྲ་ཡོད་ཙང་། ཨ་ནི་སྒྱུ་མའི་ལུས་པོ་དེ་ལ་ཨ་ནི་རང་ཉིད་ཀྱིས་ཞེ་དྲག་གི་ཞེན་ཆགས་བྱས་ན་དེས་ཨ་ནི་མགོ་ལོག་སྐྱེ་གི་རེད། བསླུ་བ་ཟེར་ན་ད་དེ་མགོ་ལོག་སྐྱེ་གི་རེད་ད་གསུངས་པ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་ལུས་བཟང་པོ་ཡོད་ན་ཡང་དེ་ལ་ཨ་ནི་ཞེན་ཆགས་མ་བྱེད་ཟེར། ད་བཟང་པོ་ཡོད་མཁན་ཚོ་ད་རྐྱེན་ཆེ་བ་ཡོད། སྐྱེ་བ་སྔ་མའི་བསོད་ནམས་ལ་བརྟེན་ནས་ལུས་བཟང་པོ་ཞིག་གྲུབ་བསྡད་ཡོད་རེད། དེ་འབྲས་བུ་སྨིན་པ་རེད་བ། སྐྱེ་བ་སྔ་མའི་འབྲས་བུ་སྨིན་པ་རེད། དེ་ང་ཚོས་ཀྱི་སྔོན་མ་བསོད་ནམས་བསགས་པ་དེ་ནི་ལུས་དེ་འདྲའི་གྲུབ་བཞག་བསམ་པའི་བསམ་བློ་མ་བཏང་བ་བྱས། ལུས་འདི་ལ་ང་རྫིག་པོ་ཞེ་པོ་ཅིག་ང་གཞན་ལས་མཆོག་ཏུ་གྱུར་བ་ཡོད། ང་གཟུགས་པོ་རིང་བ་ཡོད། ང་ཨ་ནི་རྒྱགས་པ་ཡོད། ང་སྟོབས་ཆེ་བ་ཡོད། པས་ང་ཨ་ནི་གཟུགས་འདྲོངས་པ་རེད་བ། འོ་དེ་འདྲའི་ཕུན་ཚོགས་ཞེ་པོ་ཅིག་ཡོད་བསམ་པའི་ང་རྒྱལ་དེ་ཨ་ནི་བདུད་ཀྱི་འཇིགས་པ། འདི་ད་ཤི་བའི་སྐབས་སུ་ཨ་ནི་འཇིགས་པ་དེ་དེ་འདྲ་ཡོང་བ་རེད་ཟེར་ནས་འོ་དེ་གསུངས་པ་རེད་བ། བྱས་ཙང་ད་འདི་ལ་རྫ་བ་རི་བའི་ཨ་ནི་དེ་འདུག་གདམས་པ་ཞིག་འདུག་བ། ཐབས་ལུས་ཀྱི་འཁྲུལ་འཁོར་གྱི་གནད་སྦྱངས་པས། འཁྲུལ་བའི་རླུང་རང་མལ་དུ་བཅིངས་ཏེ། གཟུང་འཛིན་གྱི་རྟོག་པ་བག་ལ་ཞ་བ་འདི་ནི་རྫ་བ་རི་བའི་གདམས་པ་ཡིན་ཟེར། ད་འདི་ད་རྣལ་འབྱོར་བ་ཡི་ཉམས་ལེན་བྱེད་པའི་གནས་ཚད་མཐོ་བོ་གང་ལ་གང་འཚམ་ཚད་མཐོ་བོ་རེད། ད་ང་ཚོ་དེ་དིང་རི་སྐྱིད་སྡུག་ནང་ལ་ཞུགས་པ་དེ་ང་ཚོ་ད་སྤྱིར་བཏང་ད་ང་ཚོ་ཆོས་བྱེད་པ་དེ་ད་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོའི་བཀའ་དྲིན་གྱིས་ང་ཚོ་ད་ཆོས་མང་པོ་ཞིག་ང་ཚོ་གོ་ཐོས་བྱུང་བསྡད་ཡིན་ན་ཡང་ད་འདི་འདྲའི་ཚད་མཐོ་བའི་ཉམས་ལེན་འདི་གྱད་དེ་ད་མི་ཚེ་གཅིག་ག་འདི་སྒྲུབ་པ་ལ་རྩེ་གཅིག་རྣལ་འབྱོར་ལ་བརྩོན་པར་ཞུ་མཁན་འདི་ཚོ་གིས་འདི་འདྲའི་གི་གདམས་པ་འདི་གྱད་དེ་ཉམས་སུ་ལེན་དགོས་པ་རེད་བ། ད་ཡིན་ན་ཡང་སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ནང་ལ། བདག་གི་ལུས་འདི་སྐྱེད་བྱེད་དམ། ཅོ་འདྲི་ག་ཞིག་རྒྱུ་བྱེད་དམ། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། ད་ལུས་པོ་འདི་ལ་ཆགས་ཞེན་བྱས་ཞེ་དྲག་བྱས། འདི་ལ་ཨ་ནི་རྦད་དེ་གཟབ་གཟབ་ཞེ་པོ་ཅིག་ཁ་ཏ་བྱས་པ་ཟེར་ན་ད་འདི་ལ་ལྟ་རྟོག་བྱེད་པ། ལུས་ཞེ་པོ་ཅིག་ད་སྤྱིར་བཏང་ང་ཚོའི་འདི་ཇིམ་ཟེར་ན་ག་ནས་ཅིག་འདི་ཚོ་ལ་ཕྱིན་ནས་གཟུགས་པོ་ཞེ་པོ་བཟོ་ཡ་ཡོད་རེད་བ། འོ་འདི་ཨ་ནི་འདིའི་ཁ་ཏས་ཅི་ཞིག་བྱ་ཟེར། ད་འདི་འདྲའི་ཨ་ནི་འགྲོ་སོང་དང་འདི་འདྲའི་ང་རྒྱལ། ད་ང་ཚོ་ཨིན་ཇི་སྐད་ལ་བོ་ཌི་ལབ་ཡོད་ར། བོ་ཌི་གཟུགས་པོ་བཟོས་ནས་ཞེ་པོ་ཅིག་དེ་ནི་དཔེ་ཕྱི་ལོགས་ལ་འགྲོ་བའི་སྐབས་སུ་ངོམ་སོ་བྱས། འོ་འདི་འདྲ་བྱས་པ་འདི་འདྲ་ཡི་འདིའི་ཁ་ཏས་ཅི་ཞིག་བྱ་ཟེར་ན་རྡོག་རྡོག་འདི་ལ་འདི་ཨ་ནི་ག་རེ་ལ་ཕན་ཡ་ཡོད་རེད། ད་ཚེ་འདི་རུ་གཟུགས་བཟང་པོ་ངོམ་ཡ་དེ་མ་གཏོགས་གཞན་དག་ག་གེ་ཡོད་མ་རེད། ད་དུང་འདི་ཡི་ཆགས་ཞེན་དེ་ཡི་རྐྱེན་གྱིས་ཨ་ནི་ད་དུང་གོང་དུ་གསུངས་པ་ནང་བཞིན། གཤིན་པོའི་དུས་ན་བདུད་ཀྱི་དམག་གི་འཇིགས་པ་ཤིན་ཏུ་ཆེ་བ་ཡོད་པས། སྒྱུ་མའི་ལུས་པོ་འདིས་རང་ཉིད་ངེས་པར་བསླུའོ། གཟུགས་པོ་འདི་ལ་ཞེན་ཆགས་བྱ་བ་དེ་ན་ནི་མགོ་ལོག་སྐྱེ་གི་རེད་ད་གསུངས་པ་རེད། འོ་དེ་འདྲ་གསུངས་ཤག་ཨ་ནི་འདིའི་འོག་ལ་ག་རེ་གསུངས་ཤག་ཟེར་ན། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། དེ་ནི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་འོ་བྱས་ཙང་ད་བདག་གི་ལུས་འདི་བྱིན་ཟིན་གྱིས། ད་བྱང་ཆུབ་ང་ཚོ་མང་ཆེ་གིས་ད་ བྱང་ཆུབ་སེམས་བསྐྱེད། ད་གོང་ས་མཆོག་བཀའ་དྲིན་གྱིས་ང་ཚོའི་སེམས་བསྐྱེད་མང་པོ་ཞིག་ལེན་ཚར་རེད། ཨ་ནི་ཞོགས་ཕྱག་ཆེན་ཁ་འདོན་གནང་མཁན་ཚོ་ལ་སྐྱབས་འགྲོ་སེམས་བསྐྱེད་གནང་དགོས་རེད་བ། ད་སྐྱབས་འགྲོ་སེམས་བསྐྱེད་ཟེར་དུས་སྒང་ལ་དེ་ནི་བྱང་ཆུབ་སེམས་བསྐྱེད་ཡོང་དུས་སྒང་ལ་དེ་ནི་སྦྱིན་པ་སྦྱིན། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་རྩོམ། བསམ་གཏན་སྒྲུབ། ཨ་ནི་ཤེས་རབ་བསྐྱེད། འོ་དེ་འདྲ་གནང་དགོས་ཙང་བདག་གི་ལུས་འདི་བྱིན་ཟིན་གྱིས་ཟེར། ད་དེ་འདྲའི་བྱང་ཆུབ་སེམས་ཀྱི་གདམས་པ་ལ་ཉམས་སུ་ལེན་མཁན་ཡིན་ན། བདག་གི་ལུས་འདི་བྱིན་ཟིན་གྱིས། ད་ངའི་ལུས་འདི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བཏང་ཟིན་པ་ཡིན་གསུངས་པ་ཡིན་པ་རེད། བཏང་ཟིན་པ་ཡིན་ཙང་ད་བྱང་ཆུབ་སེམས་བསྐྱེད་པ་ཡིན་ཙང་དེའི་ཁ་ཏས་ཅི་ཞིག་བྱ་གསུངས་འདུག་ཞེས་དང་། ཨ་ནི་མི་ཡི་གྲུ་ལ་བརྟེན་ནས་སུ། དེ་འདྲའི་གི་མི་ཡི་ཨ་ནི་གཟུགས་པོ་འདི་ལ་བརྟེན་ནས་ད་ག་རེ་བྱེད་དགོས་རེད་ཟེར་ན། མི་ཡི་ལུས་འདི་ལ་བརྟེན་ནས་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། སྡུག་བསྔལ་གྱི་ཆུ་བོ་ཟེར་དུས་སྒང་ལ་ཆུ་བོ་བཞི་ཟེར། སྡུག་བསྔལ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འོ་འདི་སྐད་དེ་ལས་ཨ་ནི་གྲོལ་ཐབས་བྱས་ཏེ་ལུས་རྟེན་འདིའི་སྒང་ནས་སྒྲུབ་དགོས་རེད་གསུངས་པ་ཡིན་པ་རེད་བ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། འདི་ནི་ཕྱིས་ནས་རྙེད་དཀའ་བས། ད་དེ་འདྲའི་གི་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ཡང་བསྐྱར་རྙེད་ཁག་པོ་རེད་ད། ང་ཚོ་མིའི་ལུས་རྟེན་འདི་ཨ་ནི་དཔེར་ན་ཐེག་ཆེན་སེམས་བསྐྱེད་འདྲ་བོ་ནི་སེམས་བསྐྱེད། ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་འདི་ཨ་ནི་མི་ལུས་འདི་བཟང་ཤོས་ཡིན་གསུངས་ཡོད་ར། འོ་འདི་འདྲ་ཡིན་ཙང་ད། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། འདི་ནི་ཕྱིས་ནས་རྙེད་དཀའ་བས། ཕྱིས་ཡང་བསྐྱར་འདི་འདྲའི་མི་ལུས་ཅིག་ཐོབ་པས་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་རེད། རྨོངས་པ་དུས་སུ་གཉིད་མ་ལོག་འོ་དེ་འདྲ་ཡིན་ཙང་ད་གཉིད་ཉལ་ནས་མ་བསྡད། ད་གཉིད་ཉལ་ནས་མ་བསྡད་པར་ག་རེ་བྱེད་དགོས་རེད། ལྟོ་གོས་ཆེད་དུ་ད་ལས་ཀ་བྱེད་ཟེར་བ་རེད། ནམ་རྒྱུན་ང་ཚོ་ཉལ་ནས་མ་བསྡད་ལས་ཀ་བྱེད། འོ་དེ་ནང་བཞིན་ད་ཉལ་ནས་མ་བསྡད་ད་ཆོས་བྱེད་གསུངས་པ་ཡིན་པ་རེད། གཏམ་གསུམ་འཚོལ་གསུང་གི་ཡོད་མ་རེད། ད་རྨོངས་པ་དུས་སུ་གཉིད་མ་ལོག་ཟེར་དུས་སྒང་ལ་ཨ་ནི་ད་གཉིད་ཁུག་ནས་མ་བསྡད་དམ་པའི་ཆོས་སྒྲུབ། ལུས་རྟེན་འདིའི་སྒང་ནས་དམ་པའི་ཆོས་མ་བསྒྲུབས་ན་ཕྱིས་ཡང་བསྐྱར་ལུས་འདི་རྙེད་ཀྱི་མ་རེད། ཁ་སང་སྔོན་མ་ནས་གསུངས་པ་ནང་བཞིན་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་འདུག་བ། གང་འདི་ནི། འོ་དེ་གསུངས་པ་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་བཞག་ཟེར་ན། ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཙམ་ཡང་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་དག་སྨོས་ཅི་འཚལ། ད་འཛམ་གླིང་ཁོ་རང་བསྐལ་པ་མེས་འཇིག་ཆ་གཅིག་བསྐལ་པ་མེ་ཡིས་འཇིག་པ་དང་ཨ་ནི་ཆུ་ཡིས་འཇིག་པ་དང་རླུང་གིས་འཇིག་པ་ལ་སོགས་པ་འདི་འདྲའི་འཛམ་བུ་གླིང་ཁོ་རང་འཇིག་འགྲོ་གི་རེད། ད་ཚན་རིག་པས་ཡང་འཛམ་བུ་གླིང་ཨ་ནི་འཇིག་འགྲོ་གི་རེད་ཟེར་བ་རེད། དུས་ཚོད་ངེས་ཅན་ཅིག་ལ་འཛམ་བུ་གླིང་ཁོ་རང་འཇིག་འགྲོ་གི་རེད། ཁོ་གྲུབ་དུས་ཅིག་ལ་གྲུབ། དེ་ནི་རིམ་པས་རིམ་པས་ཡང་ཁོ་ནུས་པ་རྫོགས་ནས་ཁོ་འཇིག་འགྲོ་བའི་དུས་ཚོད་ཅིག་ཡོད་རེད་བ། འོ་དེ་ང་ཚོ་ནང་ཆོས་ནས་བསྐལ་པ་འཇིག་འགྲོ་བ་འདི་ནང་བཞིན་ཚན་རིག་པས་ད་ག་རང་གཅིག་པ་གཅིག་རྐྱང་། ཨ་ནི་བསྐལ་པ་གནས་པ་དང་ཆགས་པ་དང་འཇིག་པ་ཟེར། འོ་དེ་འདྲའི་ནང་ཆོས་ནས་གཅིག་པ་གཅིག་རྐྱང་ད་ག་རང་གསུང་གི་ཡོད་རེད། བྱས་ཙང་ད་དེ་འདྲའི་འཛམ་བུ་གླིང་འདི་ཡང་ཨ་ནི་མེ་ཡི་བསྐལ་པ་ལ་སོགས་པ་ཚོ་ཤར་འགྲོ་དུས་ཨ་ནི་བསྲེགས་ནས་ཨ་ནི་བད་ཐལ་བ་ཙམ་ཡང་གྲུབ་ལྷག་ཡོད་མ་རེད། འོ་དེ་འདྲ་ཡིན་ན་ཨ་ནི་ད་ང་ཚོའི་ལུས་འདི་ག་རེ་བྱེད་དགོས་རེད། ཐལ་བ་ཙམ་ཡང་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་དག་སྨོས་ཅི་འཚལ། ད་དེ་ལུས་འདི་ཨ་ནི་ཞེ་དྲག་ཞེན་ཆགས་བྱས་ཨ་ནི་ག་རེ་ཡོད་རེད། གཟུགས་པོ་འདི་ད་ག་གེ་མ་རེད་གསུང་བ་ཡིན་པ་རེད་བ། ད་ང་ཚོ་ལུས་ལ་ཨ་ནི་ཆགས་པ་དང་ཞེན་ཆགས་ཞུ་གནང་དགོས་ཡོད་ཙང་འོ་འདི་ལ་ད་གདམས་པ་འདི་གསུང་བ་ཡིན་པ་རེད། གསོན་པའི་དུས་ན་ལྷ་ཡི་ལུས་འདྲ་ཡང་། གཤིན་པོའི་དུས་ན་བདུད་ཀྱི་དམག་གིས་འཇིག་སྒྱུ་མའི་ལུས་འདི་བསླུ་བ་དིང་རི་བ། འདི་གོ་ལོག་སྐྱེ་གི་རེད་ད་གསུང་བ་ཡིན་པ་རེད། འོ་འདི་ད་དིང་རི་བརྒྱ་རྩ་མ་ཨ་ནི་33པ་དེ་བྱས། ད་34པ་འདི་ལ། ཚོང་དུས་མགྲོན་པོ་ཚོང་ཟིན་ནང་པར་གྱེས། གྲོགས་ཀྱིས་བོར་བ་ངལ་གསོ་དིང་རི་བ་གསུངས་ཤག་ད་དེ་ནི་ཚོང་དུས་མགྲོན་པོ་འདི་ཚོ་ཅ་ལག་བཙོང་ཚར་ན་སོ་སོ་ཁང་པ་ལོག་འགྲོ་རོ། འོ་སོ་སོ་གྱེས་འགྲོ་བ་ནང་བཞིན། ཨ་ནི་ང་ཚོ་ད་གཉེན་ཉེ་ཚན་གྲོགས་པོ་དགའ་བོ་འདི་ཚོ་ལ་ཨ་ནི་ཞེན་ཆགས་བྱེད་ཡ་འདི་ཡང་ཨ་ནི་ག་གེ་ཡོད་མ་རེད། རང་གི་གྲོགས་ཀྱང་དེ་དང་འདྲ་བས། རང་གི་གྲོགས་ཀྱང་རང་ཉིད་བོར་བ་ངལ་གསོ། རང་གི་གྲོགས་པོ་འདི་ཡང་ཚོང་དུས་མགྲོན་པོ་ནང་བཞིན་ཉི་མ་གཅིག་ཨ་ནི་ཁ་གྱེས་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་ཨ་ནི་གཉེན་ཉེ་ཚན་ལ་ཆགས་ཞེན་མ་བྱེད། འོ་དེ་གསུང་བ་ཡིན་པ་རེད། འོ་འདི་ལ་ཨ་ནི་ཞི་བྱེད་ཀྱི་གཏམ་དཔེ་ནང་ལ་ག་རེ་གསུངས་ཤག་ཟེར་ན། གང་ཡང་གཏན་མེད་ཀྱིས་གསུངས་པ། འཆི་བའི་ཚེ་གཉེན་དང་དགྲ་དང་ཡུལ་ལ་ཆགས་པ་སྤངས་ལ། གང་ལ་ཡང་ཞེན་མེད་ཀྱིས། ཞེན་མེད་ཀྱིས། བྱས་ཙང་གང་ལ་ཡང་གཏན་མེད་པས་ད་གཏན་སོ་ག་གེ་ཡོད་མ་རེད། ཨ་ནི་འཆི་བའི་ཚེ་གཉེན་དང་དགྲ་དང་ཡུལ་ལ་ཆགས་པ་སྤང་བ། གང་ལ་ཡང་ཞེན་པ་མེད། ཞེན་མེད་གྱིས། བྱས་ཙང་ད་ཡུལ་དང་ཨ་ནི་ད་ནང་བཞིན་དགྲ་ལ་སྡང་སེམས་དང་གཉེན་ལ་ཆགས་སེམས། འོ་དེ་ཚོ་གང་ལ་ཡང་ཞེན་པ་མེད་པའི་ཐོག་ནས་ཨ་ནི་སེམས་གནས་དགོས་རེད། འོ་དེ་གསུངས་ཤག་བར་དོར་ལུས་བླ་མར་དྲན་པ། དངོས་པོ་ཐམས་ཅད་སྒྱུ་མར་དྲན་པ། ཉེར་ལེན་གྱི་ཕུང་པོ་མི་བླང་བར་དྲན་པ། གདམས་ངག་གི་དོན་དྲན་པར་བྱས་ལ་ཤེས་པ་རྟོག་བྲལ་དུ་བཞག་པས། འོ་དེ་འདྲའི་དྲན་པ་བསྟེན་དགོས་རེད་གསུངས་ཡིན་པ་རེད་ད། བར་དོ་ལུས་དེ་ཨ་ནི་སྐྱེ་འཆི་བར་དོ་གསུམ་ཡོད་རེད་བ། བར་དོ་ཡི་ལུས་དེ་ཨ་ནི་བླ་མ་རུ་དྲན་དགོས་རེད་གསུངས། དངོས་པོ་ཐམས་ཅད་སྒྱུ་མར་དྲན་པ། ད་གང་མཐོང་བ་དེ་གྱད་དེ་ཨ་ནི་དངོས་པོ་གང་མཐོང་བ་དེ་གྱད་དེ་ཨ་ནི་སྒྱུ་མ་ནང་བཞིན་རེད་བསམ་པ་མ་གཏོགས་ཨ་ནི་ཆགས་སེམས་དང་སྡང་སེམས་བྱེད་ག་གེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་མི་བླང་བར་དྲན་པ། ཉེར་ལེན་གྱི་ཕུང་པོ་མི་བླང་བར་དྲན་པ་ཟེར་ན་ད་ངའི་ལུས་འདི་ཟག་བཅས་ཉེར་ལེན་གྱི་ལུས་ཡང་བསྐྱར་ད་ངའི་ལུས་ལེན་མི་དགོས་པ་བྱེད་ཀྱི་ཡིན། གང་ཟེར་ན་མྱང་འདས་ས་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ད་ལུས་འདི་བླངས་ཡང་ཤི་ཡང་ལུས་བླངས་ཡང་ཤི། དེ་ད་སྙིང་པོ་ག་གེ་མི་འདུག་ད་འདི་ལུས་རྟེན་འདི་ནས་ད་ང་ཡང་བསྐྱར་ཟག་བཅས་ལུས་ལེན་མི་དགོས་པ་བྱེད་ཀྱི་ཡིན། འོ་དེ་འདྲའི་དྲན་དགོས་རེད་གསུངས་པ་ཡིན་པ་རེད། གདམས་ངག་གི་དོན་དྲན་པར་བྱས་ལ། ད་བླ་མའི་གསུང་གདམས་པ་གནང་བ་དེ་གྱད་དེ་དུས་རྒྱུན་དུ་ཨ་ནི་དྲན་པ་ལ་གནས་པར་བྱེད་དགོས་རེད། ཤེས་པ་རྟོག་བྲལ་དུ་བཞག་ལ། ད་རང་རང་གི་ཤེས་པ་དེ་གྱད་དེ་ཤེས་པ་ཟེར་ན་བློ། ཤེས་པ་རིག་པ་འདི་ཚོ་དོན་གཅིག་རེད་བ། འོ་དེ་རྟོག་བྲལ་དུ་བཞག་པས་ཟེར་ན། རྟོག་པ་ཟེར་ན་རྣམ་རྟོག་དྲན་རྒྱུ་རྒོད་པོ་འདྲ་མི་འདྲ་བསམ་བློའི་ནང་ལ་རྣམ་རྟོག་འདྲ་མི་འདྲ་ཤར་བསྡད་ཡོད་རེད། འོ་དེ་གྱད་དེ་ཨ་ནི་རྟོག་མེད་དུ་རྣམ་རྟོག་ཐམས་ཅད་དོར་ནས། ཤེས་པ་རྟོག་བྲལ་དུ་བཞག་པས་རྣམ་པར་སྨིན་པའི་ཕུང་པོ་བོར་ནས། ཨ་ནི་ཕྱི་མ་མ་ལངས་ཀྱི་བར་དུ་དྲན་པ་དེ་བཞིན་སྐྱེས་པས་འཁྲུལ་པ་གཞི་ལ་བཞག་ནས་གཞི་ལ་དག་ནས། ཨ་ནི་བར་དོར་སངས་རྒྱས་པ་ཡིན་ནོ། འོ་དེ་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་བར་དོའི་གནས་སྐབས་སུ་ཨ་ནི་སངས་རྒྱས་འགྲུབ་ཐུབ་ཀྱི་རེད། ད་ང་ཚོ་སྐྱེ་འཆི་བར་དོ་གསུམ་གྱི་གནས་སྐབས་སུ་ཆོས་རང་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་ད་འདི་ནས་ཕྱི་ནས་བར་དོའི་གནས་སྐབས་སུ་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཡི་གོ་སྐབས་ཅིག་ཡོད་འདུག་ག་ད་དེ་འདྲ་ནས་ང་ཚོ་ཆོས་ཐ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 ོས་ནས་ཨ་ནི་མཉམ་པར་བཞག་ཆོས་ཐོས་མཉམ་པར་བཞག་ཆོས་ཐོས་མཉམ་པར་བཞག་ན། ཨ་ནི་བར་དོའི་གནས་སྐབས་སུ་ཨ་ནི་འཁྲུལ་པ་ཐམས་ཅད་གཞི་ལ་བཞག་གཞི་ལ་དག་ནས་ཨ་ནི་བར་དོར་ཨ་ནི་སངས་རྒྱས་ཐུབ་པ་ཅིག་བྱེད་དགོས་རེད། འོ་དེ་ནི་ཨ་ནི་བར་དོར་སངས་རྒྱས་ཐུབ་ཀྱི་རེད་གསུངས་ཡིན་པ་རེད། ད་ང་ཚོ་ཡོངས་གྲགས་ཀྱི་ང་ཚོ་བདེ་ཆེན་སྨོན་ལམ་ཟེར་དེའི་ནང་ལ་ཨ་ནི་འདི་ནས་ཤི་ནས་ཨ་ནི་བདེ་བ་ཅན་དུ་སྐྱེ་ཟེར་གྱི་ཡོད་རེད་བ། འོ་དེ་ད་བར་དོའི་གནས་སྐབས་སུ་ད་རེ་བ་ཆེན་པོ་ཞིག་ཡོད་རེད། ང་ཚོ་འདི་ནས་ཤི་འགྲོ་བའི་སྐབས་སུ་ཨ་ནི་ཟབ་མོ་སྟོང་པ་ཉིད་ལ་བག་ཆགས་བཞག་བཞག་བཞག་ཡོང་དུས་སྒང་ལ། ཨ་ནི་ཕྱིའི་དབང་པོ་དེ་གྱད་དེ་མར་འགག་འགྲོ་དུས་སྒང་ལ། རྣམ་པ་ཚོ་མང་པོ་ད་གསན་ཚར་རེད། རེད་བ། ཡིན་ན་ཡང་ད་ང་ཚོ་ལག་ལེན་ལ་མི་འཁེལ་བའི་མ་གཏོགས། ང་ཚོ་ཆ་ཚང་གིས་མང་པོ་གསན་ཡོད་རེད། འོ་ད་སྐྱེ་འཆི་བར་དོ་གསུམ་གྱི་གནས་སྐབས་སུ་ད། བར་དོའི་གནས་སྐབས་དེའི་སྐབས་སུ་ཨ་ནི་འོད་གསལ་མ་བུ་ཟེར་ཏེ། སྔར་ང་ཚོས་སྦྱངས་པའི་བདག་མེད་ལ་སྦྱངས་སྦྱངས་སྦྱངས་པ་དེ་གྱད་དེ་ཨ་ནི་དབང་ཤེས་རགས་པ་དེ་གྱད་དེ་ཕར་འགག་འགྲོ་བའི་སྐབས་སུ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་སེམས་སྟོང་སང་སང་ཅིག་གོ་ཅིག་ཤར་ཡ་ཅིག་ཡོད་རེད། འོ་དེའི་སྐབས་སུ་ནི་སྔར་གྱི་བདག་མེད་བསྒོམས་པའི་རེད་བ། ཟབ་མོ་སྟོང་པ་ཉིད་ལ་དེའི་ཐོས་པ་དང་བག་ཆགས་བཞག་པ་འདི་ཨ་ནི་དེའི་སྐབས་སུ་ཨ་ནི་འོད་གསལ་མ་བུ་ཟེར་ཏེ། སྔར་གྱི་སྦྱངས་པ་འདི་དང་ཨ་ནི་རང་བཞིན་གྱིས་སོ་སོའི་ཤེས་པ་འདི་ ཨ་ནི་སྟོང་སང་ཅིག་ཤར་ཡོང་གི་རེད། དེ་གཉིས་སྡོམ་ཡོང་དུས་སྒང་ལ་ཨ་ནི་དེ་མ་ཐག་ཏུ་བར་དོར་སངས་རྒྱས་ཐུབ་ཡས་ཀྱི་འོ་དེ་འདྲས་ཅིག་ཡོད་དེ་རེད། འོ་དེ་གསུངས་པ་ཡིན་པ་རེད། སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ལ་ག་རེ་གསུངས་ཤག་ཟེར་ན། ཐམས་ཅད་བོར་ཏེ་ཆས་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། སྤྱོད་འཇུག་ནང་ལ། ད་ཐམས་ཅད་བཞག་ནས་ད་གང་ལྟར་དགྲ་གཉེན་བར་གསུམ་ཆ་ཚང་བཞག་ནས་ཨ་ནི་ཤི་བའི་སྐབས་སུ་འགྲོ། གཅིག་པོ་ཤི་ནས་འགྲོ་དགོས་པ་རེད། བདག་གིས་དེ་ལྟར་མ་ཤེས་པས། ད་འདི་འདྲ་ལ་ང་ཚོས་མ་སྦྱངས་ནས་མ་སྦྱངས་པ་ལ་བརྟེན་ནས་ཨ་ནི་མཛའ་བ་དང་མི་མཛའ་བའི་མཛའ་བའི་ཆེད་དུ་ཆགས་པ་སྐྱེས། ཨ་ནི་སྡང་བ་དགྲ་བོ་དགྲ་དེ་ཚོ་ལ་སྡང་སེམས་སྐྱེས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། འོ་དེ་འདྲ་ལ་བརྟེན་ནས་ཨ་ནི་ཆགས་སྡང་གི་བློ་མང་པོ་ཅིག་སྐྱེས། སྡིག་པ་རྣམ་པ་སྣ་ཚོགས་བྱས། འོ་དེ་འདྲ་བྱས་ཡོད་རེད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། མི་མཛའ་བ་དགྲ་དེ་ཚོ་ཡང་གཏན་དུ་དགྲ་ཆགས་ནས་བསྡད་ཡ་ཡོད་མ་རེད། ཁོང་ཚོ་ཡང་ཤི་འགྲོ་ཡ་རེད། རེད་བ། མཛའ་བ་རྣམས་ཀྱང་མེད་པར་འགྱུར། མཛའ་བ་དེ་ཚོ་ཡང་ཨ་ནི་གཏན་དུ་གནས་བསྡད་ཡོད་མ་རེད། བདག་ཀྱང་མེད་པར་འགྱུར་བ་སྟེ། ཨ་ནི་རང་ཉིད་ཀྱང་ཤི་བའི་དུས་སུ་རང་ཉིད་ཀྱང་མེད་པར་འགྱུར་བ་ཡིན་པ་རེད། རང་ཉིད་ཟེར་ན་ད་གང་ཟག་དེ་ད་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་འགྲོ་བ་རེད་དེ། ཡིན་ན་ཡང་ལུས་འདི་བོར་དགོས་པ་རེད་བ། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ད་ཟབ་མོ་སྟོང་པ་ཉིད་སྒོམ་པའི་སྐབས་སུ་ཆོས་ཐམས་ཅད་བདག་མེད་པ་ཟེར་བ་རེད་བ། འོ་དེ་བཞིན་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། ད་མདོར་བསྡུས་ན་ང་ཚོའི་མི་ཚེ་འདི་རྨི་ལམ་ཉམས་སུ་མྱོང་བ་དང་གཅིག་པ་རེད་གསུངས། སྤྱོད་འཇུག་ནང་ལ་དེ་འདྲ་གསུངས་འདུག་བ། ཨ་ནི་མདོ་ལས། ད་མདོ་འདི་དེ་རེད། ང་ཚོ་འདི་ལྗོན་ཤིང་གི་མདོ་ཟེར་གྱི་ཡོད་རེད། འོ་དེ་དཔེ་ཚིག་ཟབ་པོ་ཞིག་ཡོད་རེད། བདུད་ནི་གང་ལ་ཡང་གླགས་ལྟ་ཞིང་། རེད་བ། བདུད་ནི་གང་ལ་ཡང་གླགས་ལྟ་ཞིང་། བདུད་ཀྱིས་ནི་ཨ་ནི་དུས་དང་གནས་སྐབས་གང་དུ་ཡང་ཨ་ནི་གླགས་ལྟ་ཞིང་ཟེར་ན་ང་ཚོས་གླགས་འཁྱེར་འགྲོ་བ་རེད། བདུད་ཀྱིས་གང་ལ་ཡང་གླགས་ལྟ་ཞིང་། གེགས་ནི་གང་ལ་ཡང་བར་དུ་གཅོད་ཟེར། ད་གེགས་འདི་གྱད་དེ་ང་ཚོའི་སྐྱེ་བ་སྔ་མའི་ང་ཚོའི་ད་བུ་ལོན་ཆགས་བསྡད་རྒྱུ་དེ་རེད། བུ་ལོན་ཆགས་པ་དེ་གྱད་དེ་ང་ཚོ་ལམ་སྒོམ་པའི་སྐབས་སུ་བར་ཆད་བྱེད་པ་རེད། གེགས་ནི་གང་ལ་ཡང་བར་དུ་གཅོད་ཟེར། ད་ཆོས་ག་རེ་བྱས་ན་ཡང་བར་གཅོད་དེ་གྱད་དེ་ག་རེ་ཟེར་ན་སྔར་གྱི་ཆོས་ལམ་དུ་མི་སློང་བ་དེ་གྱད་དེ་སྔར་ཨ་ནི་ང་ཚོའི་ཨ་ནི་ལན་ཆགས་དང་བུ་ལོན་དེ་གྱད་དེ་ཨ་ནི་ཁོ་ལས་ཀྱི་རྣམ་སྨིན་དེ་འཁོར་ཡོང་གི་རེད་བ། གེགས་ནི་གང་ལ་ཡང་བར་དུ་གཅོད། བར་ཆད་བྱེད་པ་རེད། གེགས་ནི་ག་བ་ཡིན་ན་ཡང་ཨ་ནི་བར་ཆད་བྱེད་པ་རེད། བདུད་ནི་ག་དུས་ཡང་གླགས་འཁྱེར་བ་རེད། ཚེ་གང་བསགས་པའི་ཟས་དང་ནོར། དེ་འདྲ་ཡིན་ཙང་ཚེ་གང་བསགས་པའི་ཟས་དང་ནོར་དེ་གྱད་དེ་བུ་དང་ཆུང་མ་ཡུལ་འཁོར་རྣམས། སོ་སོའི་སྐྱེས་པའི་བརྩེ་བའི་སྤུ་གུ་ལ་ཞེ་པོ་ཆགས་ཞེན་བྱེད་དེ་རེད། དེ་དང་ཨ་ནི་ཞེ་པོ་ཅིག་སོ་སོའི་མི་ཚེའི་གཏན་གྲོགས། ད་ངའི་མི་ཚེ་འདི་དཔེ་ད་གཏན་གྲོགས་བཟང་པོ་ཞེ་པོ་ཅིག་ཡོད་བསམ་པའི་དེ་འདྲའི་ཞེན་ཆགས་རེད་བ། ཆུང་མ། ཨ་ནི་ཡུལ། ང་ཡི་ལུང་པ་འདི་ད་བཟང་པོ་ཞེ་པོ་ཅིག་ཡིན་ཟེར་ཡུལ་ལ་ཆགས་པ། ཨ་ནི་འཁོར། ང་འཁོར་ཕུན་སུམ་ཚོགས་པ་ཞེ་པོ་ཡིན་བསམ་པའི་འཁོར། འོ་འདི་གྱད་དེ་ཆ་ཚང་ག་རེ་རེད་ཟེར་ན་གློག་རིས་བཞིན་དུ་བོར་ནས་ཀྱང་། ད་ང་ཚོ་ཤི་བའི་སྐབས་སུ་སློག་པ་ཟེར་ན་ང་ཚོ་པགས་རྩ་རས་སྐྱོགས་དེ་ཚོ་གཡུགས་ནས་པགས་རྩ་རས་སྐྱོགས་རྙིང་པ་དེ་གཡུགས་ནས་ཨ་ནི་པགས་རྩ་གསར་པ་གོན་དགོས་རེད་བ། ད་པགས་རྩ་གློག་རིས་ཟེར་པགས་རྩ་དུག་ལོག་རྙིང་པ་དེ་གཡུགས་བཞག་ཡོད་རེད་བ། ད་གོན་ནི་གོན་རུང་གི་ཡོད་མ་རེད་རས་ནི། འོ་དེ་གཡུགས་བཞག་གི་འདུག་འོ་དེ་ནང་བཞིན་ང་ཚོས་དེ་འདྲའི་གི་ཟས་དང་ནོར་དང་བུ་དང་ཆུང་མ་དང་ཡུལ་དང་ཨ་ནི་འཁོར་ཕུན་སུམ་ཚོགས་པ་ག་ཚོད་ཡོད་ན་དེ་གྱད་དེ་གློག་རིས་བཞིན་དུ་གཡུགས་བཞག་ནས་འགྲོ་ཡ་རེད། འོ་དེའི་སྐབས་སུ་གཅིག་པུར་རང་ཉིད་གཅིག་པུར་འགྲོ་དགོས་ན། བྱས་ཙང་རང་ཉིད་གཅིག་པུར་འགྲོ་དགོས་པ་རེད། ཡིན་དེ་ཡིན་ཙང་བློ་གཏད་ཐུབ་པའི་གྲོགས་ཡོད་དམ། ད་ཁྱེད་རང་ལ་ཨ་ནི་བློ་གཏད་ཐུབ་པའི་གྲོགས་འདུག་གས་ད། འོ་དེ་འདྲ་གསུངས་པ་རེད། སོང་ཙང་ད་དོན་ལ་ཚོང་འདུས་མགྲོན་པོ་ཚོང་གི་ཚོང་ཟིན་ནང་པར་ཁྱེར། གྲོགས་ཀྱིས་བོར་བ་ངལ་གསོ་དིང་རི་བ། ད་ཞེན་ཆགས་ཆེ་ཁག་ཁག་ཡོད་མ་རེད་གསུངས་པ་ཡིན་པ་རེད། 35པ་འདི་ལ། སྒྱུ་མའི་ཐོ་ཡོར་ཅིས་ཀྱང་འགྱེལ་བར་ངེས། རྟེན་འདི་ད་ལྟ་སྒྲིགས་ཤིག་དིང་རི་བ་གསུངས་ཤག་རེད་བ། སྒྱུ་མའི་ཐོ་ཡོར་ཟེར་ན། སྒྱུ་མ་ལྟ་བུའི་མི་ཚེ་འདི་ཨ་ནི་ཐོ་ཡོར་ནང་བཞིན་རེད། སྒྱུ་མ་ལྟ་བུའི་ང་ཚོའི་མི་ཚེ་འདི་ཨ་ནི་ཐོ་ཡོར་ནང་བཞིན་རེད། ཐོ་ཡོར་ཟེར་ན་ ང་ཚོས་ད་ཅིག་ཞིང་ཁ་དེ་འདྲའི་གཅན་གཟན་དང་ད་ཞིང་ཁ་ལ་གནོད་པ་བྱེད་མཁན་དེ་ཚོ་བཀྲོང་ཡ་ཆེད་དུ་ང་ཚོས་ཅིག་མིའི་གསོབ་ལྟ་བུ་འདྲ་བཟོས་ནས་བཞག་ཡོད་བ། འོ་དེ་ལ་ཐོ་ཡོར་ཟེར། འོ་དེ་འདྲའི་བཀྲོང་ཡ་བཞག་ཀྱོག་འདི། ཨ་ནི་རླུང་རྒྱབ་ཆར་པ་རྒྱབ་དུས་འགྱེལ་འགྲོ་གི་རེད་བ། འོ་དེ་ནང་བཞིན་རེད་སོང་བ། ད་ང་ཚོའི་ལུས་པོ་དེ་སྒྱུ་མའི་ཐོ་ཡོར་ཅིས་ཀྱང་འགྱེལ་བར་ངེས། རྟེན་འབྲེལ་དམ་འདྲ་སྒྲིགས་ཤིག་དིང་རི་བ། ད་འགྱེལ་མ་དགོས་ཅིག་ད་རྟེན་འབྲེལ་ཡག་པོ་སྒྲིག་ཤོག་སོང་བ་རེད། ད་དམ་པའི་ཆོས་ལག་ཉམས་སུ་བླངས་ནས་ཨ་ནི་ཐར་པའི་ལམ་སྣ་ཟིན་པ་ཅིག་གོ། རྟེན་འབྲེལ་ད་ལྟ་ནས་སྒྲིགས་ཤིག་ཨ་གསུང་བ་ཡིན་པ་རེད་བ། སྒྱུ་མའི་ཐོ་ཡོར་དང་འདྲ་བའི་རང་གི་ལུས་འདི་ཉིད་ཅིས་ཀྱང་འགྱེལ་བར་ངེས་པས། ཐོ་ཡོར་ཤིང་གཅིག་ལ་ཨ་ནི་གསོབ་འདི་འདྲ་བསྒར་ནས་དུག་ལོག་འདྲ་བོ་གཡོགས་ནས་མགོ་བོ་འདྲ་བོ་བཟོས་ནས་དེ་དཀྲུག་ཉེན་འདྲ་བོ་ཅིག་གོ། མི་ཡོད་པ་འདྲ་བོ་ཞིག་བཟོ་བཞག་པ་རེད། འོ་དེ་སྒྱུ་མའི་ཐོ་ཡོར་དེ་བརྟན་པོ་ག་གེ་ཡོད་མ་རེད་བ། འོ་དེ་ནང་བཞིན་འགྱེལ་བར་ངེས་པས། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཨ་ནི་རྔམ་གཅིག་མ་གཏོགས་ཤི་ཡས་མ་གཏོགས་ག་གེ་ཡོད་མ་རེད། འགྱེལ་བར་ངེས་པ་རེད། ཡིན་འདྲ་ཡིན་ཙང་ཨ་ནི་རྟེན་འབྲེལ་དྲག་དྲག་ནས་དེ་ལ་འདུ་འཕྲོད་ཀྱི་མཚན་ཉིད་དང་མཚན་ཉིད་ཅན་གྱི་རྟེན་འབྲེལ་ད་ལྟ་ནས་སྒྲིགས་ཤིག་གསུང་བ་རེད། ད་དེ་ལ་དམ་པ་རིན་པོ་ཆེའི་ཞལ་ནས་ག་རེ་གསུངས་འདུག་ཟེར་ན། ཇོ་མོ་བདུད་རྩི་འཁྱིལ་ལ་གདམས་པ་ཞིག་གནང་ཤག་དམ་པ་རིན་པོ་ཆེའི་ཞལ་ནས་ཇོ་མོ་བདུད་རྩི་འཁྱིལ་ལ་ལར་ཇོ་མོ་རྐྱེན་ངན་གྲོགས་སུ་ཤར་བའི་དཔེ་ནི། རྐྱེན་ངན་གྲོགས་སུ་ཤར་བའི་དཔེ་དེ་ག་རེ་རེད་ཟེར་ན། སྨན་གྱི་ནུས་པས་ནད་གཞི་ལུས་ཟུངས་སུ་སྨིན་པ་དང་འདྲའོ་གསུངས། ད་རེད་བ། རྐྱེན་ངན་གྲོགས་སུ་ཁྱེར་ཐུབ་པ་བྱེད་དགོས་རེད། འདི་ལ་ག་རེ་ཡོད་རེད་ཟེར་ན། དཔེ་ག་རེ་ཡོད་རེད་ཟེར་ན། སྨན་གྱི་ནུས་པས་ནད་གཞི་ལུས་ཟུངས་སུ་སྨིན་པ་དང་འདྲའོ། ད་ན་ཚ་བྱུང་བ་ལ་བརྟེན་ནས་སྨན་ཅིག་ཟས་དུས་ལུས་ཀྱི་ཟུངས་ཡང་གསོ་ཡོང་དགོས་རེད་བ། སྨན་དེས་ན་ཚ་གཅིག་རྐྱེན་འཕྲད་པ་རེད་དེ། ཡིན་ན་དེ་ན་ཚ་གཅིག་བྱུང་བ་དེ་ལ་རྐྱེན་དེ་ལ་བརྟེན་ནས་ཨ་ནི་ལུས་པོ་ཉམས་བསྡད་ཆོག་དེ་ལ་ཨ་ནི་སྨན་པ་བསྟེན་ནས་སྨན་ཟས་ཡོང་དུས་ག་ལུས་ཟུངས་ཨ་མ་ཁོ་རང་ཡང་ལུས་ཟུངས་གསོ་ཡོང་དགོས་རེད་བ། འོ་དེ་ནང་བཞིན་རེད། རྐྱེན་ངན་གྲོགས་སུ་ཤར་བ་ཡིན་ན། འོ་དེ་རྐྱེན་ངན་གྲོགས་སུ་འཁྱེར་ཐུབ་པ་བྱེད་དགོས་རེད་གསུངས་པ་ཡིན་པ་རེད། འཁོར་བ་ལ་སྐྱོ་བ་སྐྱེ་བའི་དཔེ་ནི། ད་འཁོར་བ་ལ་སྐྱོ་བ་སྐྱེ་སྟངས་དེ་སྐྱེ་བའི་དཔེ་དེ་ག་རེ་རེད་ཟེར་ན། བཙོན་རར་བཅུག་པའི་ནག་ཅན་སྐྱོ་བ་དང་འདྲའོ། འཁོར་བ་ལ་སྐྱོ་བ་སྐྱེ་བའི་དཔེ་དེ་ག་རེ་རེད་ཟེར་ན། བཙོན་རར་བཅུག་ཡོང་དུས་སྒང་ལ། བཙོན་ཁང་ནང་ལ་བཅུག་ཡོང་དུས་སྒང་ལ། ཨ་ནི་ནག་ཅན་ཚོ་སེམས་པ་ཞེ་པོ་སྐྱོ་བོ་རེད་བ། ཨ་ཁ་ད་ང་ལས་ཐབས་སྐྱོ་བ་ཞིག་གང་ཡོད་ཟེར། ང་གཅིག་པོ་བཙོན་ལ་ཤོར་སོང་། མི་ཆ་ཚང་ཕ་ནས་ཕར་ཁྲོམ་ལ་འགྲོ་ཉོ་ཆ་བརྒྱབ། ཨ་ནི་སྐྱིད་པོ་བཏང་། ཞེ་པོ་ཅིག་ང་ལས་སྐྱོ་བ་ཞིག་སུ་ཡོད་རེད་བསམ་བསམ་ཅིག་ད། ད་ངས་དེ་འདྲའི་ནོར་འཁྲུལ་བྱས་པ་དེ་མགོ་ལོག་ཞེ་པོ་སྐྱེས་ཤག་བསམ་བསམ་ཅིག་སྐྱེ་གི་ཡོད་རེད་བ། སེམས་ལ་སྐྱོ་སྣང་ཞེ་པོ་སྐྱེ་གི་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་འཁོར་བ་ལ་སྐྱོ་བ་སྐྱེ་དགོས་རེད་གསུངས་པ་ཡིན་པ་རེད། རྣམ་རྟོག་ཆོས་ཉིད་ཀྱི་ཀློང་དུ་གྲོལ་བའི་དཔེ་ནི། ད་རྣམ་རྟོག་གང་ཡོད་ཤར་གྱི་ཡོད་པ་དེ་གྱད་དེ། ཆོས་ཉིད་ཀྱི་ཀློང་དུ་ཟེར་ན་ཟབ་མོ་སྟོང་པ་ཉིད་ཀྱི་རང་བཞིན་དུ། ཨ་ནི་གྲོལ་བའི་དཔེ་དེ་ག་རེ་ཡོད་རེད་ཟེར་ན། མཚོ་ལ་ཁ་བ་བབས་པ་དང་འདྲའོ་གསུངས། སྐྱིད་སྣང་སྒོ་ངའི་གྲོགས་སུ་ཤར་བའི་དཔེ་ནི། ད་བློ་ལ་གང་སྣང་བ་དེ་གྱད་དེ། སྒོ་ང་ཟེར་ན་ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ་ལ་སོགས་པ། ཨ་ནི་གྲོགས་སུ་ཤར་བའི་དཔེ་ནི། ནགས་མཐུག་པོ་ལ་མེ་མཆེད་པ་དང་འདྲའོ་གསུངས། འོ་ད་སྒོ་ངའི་དབང་པོ་དེ་གྱད་དེ་ཨ་ནི་གྲོགས་སུ་ཤར་ཡ་དེ་ག་འདྲ་བྱས་ནས་ཤར་དགོས་རེད་ཟེར་ན། དེ་གྱད་དེ་ཨ་ནི་ནགས་མཐུག་པོ་ལ་མེ་ཤོར་བ་དང་འདྲ་བ། ཤིང་ནགས་ལ་མེ་ཤོར་ཡོང་དུས་སྒང་ལ་ཆ་ཚང་ཚིག་འགྲོ་གི་རེད་བ། འོ་དེ་ནང་བཞིན་བསམ་བློ་བཏང་སོང་ཡིན་པ་རེད། འོ་དེ་རྣམས་ལ་སེམས་ལ་ཞོག་ཅིག་ཨང་ཀི་གསུངས། སློབ་དཔོན་ཞི་བ་ལྷའི་སྤྱོད་འཇུག་ནང་ལ། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར་གསུངས། ཞི་བ་ལྷའི་སྤྱོད་འཇུག་ནང་ལ། འགྲོ་དང་འོང་བ། ཕར་འགྲོ་དགོས་རེད། ཚུར་ཡོང་དགོས་རེད། རེད་བ། འོ་དེ་འདྲས་ཀྱི་རྟེན་ཙམ་དུ། དེ་འདྲའི་འགྲོ་བ་དང་འོང་བའི་རྟེན་ཙམ་ཅིག་ལ་ཨ་ནི་བསམ་བློ་བཏང་ཟེར། ལུས་འདི་བྱས་ཙང་ལུས་ལ་གྲུ་ཡི་བློ་བཞག་སྟེ། ལུས་འདི་གྲུ་ཡིན་བསམ་པ་འདྲ་བོ་ཞིག་མི་འདུག་འདི་ལ་ཞེན་ཆགས་ཞེ་དྲག་བྱེད་ཡ་ཡོད་མ་རེད་གསུངས་པ་ཡིན་པ་རེད་བ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ལུས་འདི་གྲུ་ནང་བཞིན་ཡིན་བསམ་པ་ཅིག་ད་གྲུ་འདིས་ག་རེ་བྱེད་ཀྱི་རེད་ཟེར་ན། སེམས་ཅན་མང་པོ་ཨ་ནི་མཚོ་གཅིག་ནས་གཅིག་ལ། གཙང་པོ་གཅིག་ནས་གཅིག་ལ་ཕར་བཏོན་ནས་སྐྱོབ་དགོས་པ་རེད་བ། འོ་དེ་ནང་བཞིན་ད་ང་ཚོའི་ལུས་འདི་འགྲོ་བ་དང་འོང་བ་ཙམ་གྱི་རྟེན་དེ་འདྲའི་ཙམ་ཅིག་གི་ཐོག་ནས་ཨ་ནི་སེམས་ཅན་དཔག་ཏུ་མེད་པའི་དོན་སྒྲུབ། རེད་བ། གཞོན་ནུ་དཔག་ཏུ་མེད་པ་གྱིས་གསུངས་པ་ཡིན་པ་རེད་བ། འགྲོ་དང་འོང་བའི་རྟེན་ཙམ་དུ་ལུས་ལ་གྲུ་ཡི་བློ་བཞག་སྟེ། ལུས་དེ་གྲུ་ཡིན་བསམ་པ་བྱས་ནས་སེམས་ཅན་དཔག་ཏུ་མེད་པའི་དོན་སྒྲུབ་དགོས་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར་གསུངས་ཀྱི་འདུག་བ། སེམས་ཅན་རྣམས་ཀྱི་དོན་སྒྲུབ་པའི་ཕྱིར། ལུས་འདི་ཡིད་བཞིན་གྱི་ནི་ལུས་སུ་འགྱུར། འོ་དེ་འདྲ་བྱས་པ་ན་ད་ལུས་འདི་ཨ་ནི་ཡིད་བཞིན་གྱི་ནོར་བུ་ལྟ་བུ་ཆགས་པ་རེད། གང་ཟེར་ན་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ནས་ལུས་འདིའི་སྟེང་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཡོང་དུས་སྒང་ལ་ཨ་ནི་བསོད་ནམས་དང་ཡེ་ཤེས་ཚོགས་རྫོགས་ན། ཨ་ནི་ཚོགས་གཉིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཀྱི་རེད་བ། འོ་དེ་ད་དེ་གང་ལྟར་ལུས་འདི་རེད་བ། ཨ་ནི་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཡ་ཞིག་ཡིན་བསམ་པའི་ཐོག་ནས་རེད་བ། ཨ་ནི་འགྲོ་བ་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་པ་དང་རང་ཉིད་ཀྱང་ཨ་ནི་ཟབ་མོ་སྟོང་པ་ཉིད་སྒོམ་པ་ལ་སོགས་པ་དེ་འདྲས་ལ་ཨ་ནི་ལུས་འདི་ལོངས་སྤྱད་དགོས་རེད་གསུང་བའི་དོན་རེད་འདུག་བ། རྡོག་རྡོག་དེ། སློབ་དཔོན་འཕགས་པ་ལྷ་ཡིས་བདག་ནི་འཆིའོ་སྙམ་སེམས་ལ། གང་ལ་ངེས་པར་ཡོད་གྱུར་པ། དེ་ནི་ཆགས་པ་ཡོངས་བཏང་ཕྱིར། འཆི་བདག་ལ་ཡང་ག་ལ་འཇིགས། འོ་དེ་འདྲས་ཡིན་ད། ད་ལྟ་གོང་དུ་སྤྱོད་འཇུག་གི་ཚིག་དེ་ནང་བཞིན་གྱི་ཨ་ནི་ད་ལུས་འདི་བསོད་ནམས་བསགས་པའི་རྟེན་དུ་ལོངས་སྤྱད་པ་ཡིན་ན། ཨ་ནི་ད་འཆི་བདག་ལ་ཡང་ཞེད་དགོས་ཡ་ག་གེ་ཡོད་མ་རེད་གསུངས་པ་ད། འཆི་བའི་འཇིགས་པ་ལས་གྲོལ་ན་ཨ་ནི་འཆི་བདག་ལ་ཞེད་དགོས་ཡ་ག་གེ་ཡོད་མ་རེད་བ། ད་ངས་ཡང་ཡང་ལུང་དྲངས་བསྡད་དེ་ད། ང་འཆི་བའི་འཇིགས་པའི་རི་ལས་གྲོལ། འཆི་བ་མི་རྟག་པ་སྒོམ་སྒོམ་ནས་ཨ་ནི་ད་ད་གཟོད་འཆི་བའི་འཇིགས་པ་ལས་གྲོལ་སོང་། འཆི་མེད་གཉུག་མའི་བཙན་ས་ཟིན། འཆི་མེད་གཉུག་མའི་བཙན་ས་ཟིན་ན་འཆི་བདག་གི་བདུད་ཀྱིས་གནོད་པ་བྱེད་ཡ་ག་གེ་ཡོད་མ་རེད་བ། འོ་དེ་སོང་བ་ཡིན་པ་རེད། འོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གཅིག་པོ་ལུང་དྲངས་འདུག་བ། བྱང་ཆུབ་སེམས་དཔའ་བཅོམ་ལྡན་འདས་དེ་ལྟ་བས་ན་ཟེར་བ་མདོ་ལས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་བརྩོན་པར་བགྱིའོ། བྱས་ན་ད་བྱང་ཆུབ་སེམས་དཔའ་རྣམས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་བརྩོན་པར་བྱེད་དགོས་འདུག་དེ་ཅིའི་སླད་དུ་ཞེ་ན་ཟེར། ཨ་ནི་ག་རེ་བྱས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གསོག་དགོས་རེད་ཟེར་ནས་ཟེར་ན། བཅོམ་ལྡན་འདས། བསོད་ནམས་ཀྱི་ཚོགས་ཀྱིས་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད་དོ། བྱང་ཆུབ་སེམས་བསྐྱེད་ནས་ཨ་ནི་ད་ཕར་ཕྱིན་དྲུག་པོ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གསོག་པའི་ལམ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ཐབས་མཁས་པའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྒང་ལ་བྱང་ཆུབ་སེམས་ཀྱིས་ཨ་ནི་སེམས་ཅན་འགྲོ་དོན་དཔག་ཏུ་མེད་པ་མཛད་པ་དེ་བསོད་ནམས་ཀྱི་ཚོགས་བྱས། ཡེ་ཤེས་ཚོགས་ཀྱིས་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བགྱིས་ཏེ། རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ། ཨ་ནི་སྟོང་པ་ཉིད་འཇིག་རྟེན་ཁམས་ཡོངས་སུ་རྫོགས་པ་དེ་བརྒྱད་དེ། ཨ་ནི་ཆགས་པ་དང་ཞེན་པ་འདི་ཡིས་འཁོར་བ་རུ་གནས་འཁོར་བ་རུ་བཅིང་བར་བྱེད་པ་རེད་བ། དེ་ལས་གྲོལ་བའི་ཐབས་འདི་ལ་ད་ཟབ་མོ་སྟོང་པ་ཉིད་སྒོམ་དགོས་རེད་བ། འོ་འདི་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བགྱིས་ཏེ། བྱང་ཆུབ་སེམས་དཔའི་ལམ་འདི་ཉིད་ནི་ལམ་ཐམས་ཅད་སྡུད་པར་འགྱུར་བ་ལགས་སོ། ད་འདིའི་ནང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འདིའི་ནང་ལ་བྱང་ཆུབ་སེམས་དཔའ་ཡི་ཨ་ནི་ལམ་ཐམས་ཅད་འདིའི་ནང་ལ་ཨ་ནི་ཚང་བསྡད་ཡོད་རེད་གསུངས། ད་འོ་དེ་འདྲ་གསུངས་ཤག་སོང་ཙང་ད་ང་ཚོ་ད་ས་ག་ཟླ་བའི་ཟླ་བ་འདིའི་ནང་ལ་ད་ག་ཚོད་ཐུབ་ཐུབ་ཀྱིས་དགེ་སྦྱོར་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་དཔག་ཏུ་མེད་པ་ཞིག་མཛད་ཡོད་ཙང་། མཛད་པ་འདི་ག་དེའི་དུས་ཚོད་དེ་བྱིན་གྱིས་བརླབས་ཡོད་ཙང་། དུས་ཚོད་འདི་ལ་ང་ཚོས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་པ་ཡིན་ན། ཨ་ནི་བསགས་ཆེ་བ་དང་ཨ་ནི་དེ་ཡི་ཨ་ནི་དགེ་བ་འགྱུར་ཆེ་བ། ཕན་ཆེ་བ་རླབས་ཆེ་བ་རང་རང་གི་རྒྱུད་ལ་ཡང་། ང་རང་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་སངས་རྒྱས་པའི་མཛད་པ་བསྟན་པ་འདི་ཡིས་ཨ་ནི་ང་རང་ཚོ་ལ་ཡང་དེ་ནང་བཞིན་གྱི་ཨ་ནི་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཆེ་བ་རླབས་ཆེ་བ་འོ་དེ་འདྲ་ཡོད་པ་ཡིན་པ་རེད། བྱས་ཙང་ད་ས་ག་ཟླ་བ་འདིའི་ནང་ལ་ང་རང་ཚོ་ཉི་མ་རེ་ཉི་མ་རེ་ཞོགས་པ་ནས་བྱས་ནས་སྐྱབས་འགྲོ་སེམས་བསྐྱེད་དེ་བསྒོམས་ནས་རེད་བ། ད་གལ་སྲིད་ཁ་འདོན་འདོན་པ་འདོན་ཐུབ་ན་ད་ཡག་པོ་རེད། འདོན་པ་འདོན་པ་གཞི་བཟུང་གི་ཚིག་ལ་བསམ་བློ་བཏང་ནས་ཚིག་ལ་བསམ་བློ་བཏང་ཡོད་རེད། དེ་འདྲ་མེད་ན་ཡང་ད་ང་ཚོ་ཆོས་མང་པོ་ཅིག་ཉན་ཚར་དུས་ཞོགས་པ་ནས་ཡ་ཨ་ནི་སེམས་པ་བཟང་པོ་ལས་ཅིག་སྒང་ནས་རེད་བ། ཨ་ནི་འཁོར་བ་འདི་ལ་སྙིང་པོ་ག་གེ་མེད་བསམ་པའི་ཐོག་ནས་འོ་ད་འདི་ཉིད་བསམ་བློ་མུ་མཐུད་ནས་དེ་འདྲ་ཅིག་སྒང་ནས་ད་ཉི་མ་རེ་ཉི་མ་རེ་འདུག་སེ་འཁྱོལ་འགྲོ་བ་ཡིན་ན་དངོས་གནས་ས་ག་ཟླ་བ་དེ་ད་རླབས་ཆེན་པོ་ཞིག་ཆགས་འགྲོ་གི་རེད། འོ་དེ་འདྲ་རེད་ཤག་ལགས་སོ། ཨ་ནི་ད་རིང་འདིར་མཚམས་བཞག་པ་ཡིན། ཐུགས་རྗེ་ཆེ། ཨ་ནི་སྐལ་བ་བཟང་པོ་རེད་ད། ས་ག་ཟླ་བ་ལ་ད་དགེ་སྦྱོར་བཟང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།